བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ད་ཌེ་མོན་སི་ཊེ་ཊི་བྱས་ར། ཀོ་ཝིཌ་19PPE ག་ཅིག་ཕེ་སི་ཤིལ་ཌི་འདི་ག་འདྲ་བཟོ་དགོས་རེད། ད་ད་ལྟ་ཛ་དྲག་ཡོད་དུས་ལ་ང་ཚོ་ཁྲོམ་ཉོ་ག་འགྲོ་ནས་རག་དཀའ་ལས་ཁག་པོ་འདུག་ད་ང་ཚོའི་ལས་ཁུངས་ལ་སོ་སོ་སྨན་ཁང་དང་ག་པར་ཡིན་ནའི་བཟོ་ཐུབ་ཡོད་འདུག་ད་ང་ཚོ་དེ་བཟོ་སྟངས་ལ་ཌེ་མོན་སི་ཊེ་ཊི་བྱེད་ད། ཕེ་སི་ཤིལ་ཌི་ག་ཅིག་ད་ལྟ་མཐུག་ལོས་ཅིག་ཡོད་མ་རེད། འོ་དེ་ང་ཚོ་ད་ལྟ་མ་དང་བྱིས་པ་ག་ཅིག་དེབ་ག་ཅིག་ཕི་ལིབ་བུག་ཡོད་ར། འོ་དེ་ཀ་ཝར་ག་ཅིག་མཐུག་ལོས་ཅིག་རོ། དེ་འདྲའི་འདྲ་བོ་ཅིག་འོ་དེ་ཡོད་ན་ནི་འོ་ཡག་པོ་ཆགས་ཀྱི་འདུག་འོ་དེ་བྱེད་ར། ཨ་ནི། ད་གཉིས་པ་དེ་ང་ཚོ་ད་འདི་བྱེད། ད་ང་ཚོ་ཕེ་སི་ཤིལ་ཌི་འདི་ག་ཅིག་དྲག་ཤོས་འདི་ར་པན་ཆ་བརྒྱབ་ར། ད་སོ་སོ་ཆེ་ཆུང་དང་ཁ་ཤས་གཉིས་བརྒྱབ་ནས་འགྲིག་གི་འདུག་ཡང་ཁ་ཤས་ཡང་འདི་རྒྱབ་མདུན་བྱས་ཡང་མགོ་ནས་གཉིས་བཟོས་ནས་འགྲིག་གི་འདུག་ར། ཨི་ཁུང་འདི་མེད། ཨ་ནི་ཨི་ཁུང་དེ་ལ་མི་དེ་ཕོམ་གཅིག་བརྒྱབ་ན། ཕོམ་འདི་ད་ང་ཚོ་གདན་ག་ཅིག་ས་ལ་བཏིང་ཡས་གདན་བཞག་འོ་དེ་ཅིག་ཕོམ་བྱུང་ནས་རེད། ད་ང་ཚོ་གདན་ག་ཅིག་ག་འདྲའི་ཕོམ་བྱུང་ནས་འོ་འགྲིག་ར། འདི་ཆེ་ཆུང་འདི་སའི་ཛི་དེ་སོ་སོ་མི་དེ་མཐུག་ལོས་དང་སྲབ་ལོས་འདི་སོ་སོ་ས་གནས་ལ་ལྟ་ནས་བཟོ་ར། འོ་དེ་ལ་ནི་ང་ཚོའི་ཕེ་བི་ཀོལ། ཕེ་བི་ཀོལ་ནི་འདྲ་བྱུགས། ད་འོ་དེ་འདྲ་བྱ། ཨ་ནི་ད་འདི་བཟོ་དུས་ད་ང་ཚོ་ཨི་ཁུང་གཉིས་ཡོད་དུས་ལམ་ལ་ནི་ང་ཚོ་གི་ཐག་པ་འདི་ད་སྐུད་པ་འདི་ང་ཚོ་ག་རེ་བྱེད་ལབ་ན་ང་ཚོ་འགྱིག་རོལ་ཉོས་ཡོད་ཁྲོམ་ནས་ར། ཨ་ནི་གོས་ཐུང་དང་འདྲ་སྲབ་སྲབ་འདི་ཉོས་ནས་རེད། ཆེན་མོ་ཉོས་ནས་མཐུག་པོ་ཉོས། ད་སོ་སོ་སའི་ཛི་ལ་ལྟ་ནས་བྱེད་ན། ད་ལྟ་ང་ཚོ་མི་འདི་སྲབ་སྲབ་ཁྱེར། སྲབ་སྲབ་འདི། རིང་འདོད་འདི་ལྟ་ར་ཀ་ཊི། ད་ང་ཚོ་འདི་འདྲ་ཕྱིན་བཟོས། དེ་བསྡམས་བྱས། ཨ་ནི་གྱོན་ཆོག་ཆོག་ཕྱིན། ཨ་ནི་མཉམ་དུ་ང་ཚོ་ཀེབ་འདི་དགོས། དང་པོ་ཉིད་ལ་ཕེ་སི་ཤིལ་ཌི་བཟོས་ཚར། ད་ང་ཚོ་ཌེ་མོན་སི་ཊེ་ཤན་ནས་ཕྱིན་ཆ་ས། ད་ང་ཚོ་ཕེ་སི་ཤིལ་ཌི་མ་གྱོན་ཉིད་ལ་ང་ཚོ་ཀེབ་གྱོན་ར། ཀེབ་འདི་ང་ཚོ་སར་ཇི་ཀལ་ཀེབ་ཡོད་ར། སྨན་ཁང་ནང་ཡིན་ནས། ཨ་ནི་གལ་སྲིད་ད་རག་དཀའ་ལས་ཁག་པོ་འདུག་ཁ་ཤས་རས་ཉོས། རས་བཙེམས་ནས་འགྲིག་གོ་ར། ཁོ་ཚོམ་རྒྱག་ནས་ད། འདི་འདྲ། ཨམ་ཅོག་དང་ཚང་མ་བཀག་ཡ་བྱས། ཨ་ནི་མཱ་སི་ཀི་དེ་གྱོན་ཡ་བྱས་སོ་སོ་གཉིས་ནས། འོ་དེ་འདྲ་ཟེར། ཕེ་སི་ཤིལ་ཌི་དེ། ད་འདི་འདྲ་བྱ་བ་ད་ང་ཚོ་ཞིམ་ཞིམ། ཨ་ནི་ད་འདི་ང་ལ་མི་འདྲ། ད་རེན་ཀོཊ་དེ་ཡོད་རེད། ད་འདི་དུག་ལོག་དེ་ར་དོང་དེ་རག་དཀའ་ལས་ཁག་པོ་ཡོད་དུས་ལ་མི་འདྲ་རག་ཡིན་མེད་ན་ནི་ང་ཚོ་རེན་ཀོཊ་དེ་གྱོན་ནས་འགྲིག་འདུག་རེན་ཀོཊ་ཡུ་སི་བྱེད་ནི། དྲག་ཤོས་ག་ཅིག་རེན་ཀོཊ་གྱོན་དགོས་རེད། འདི་ཁོས་ང་ཚོ་ཕེ་སི་ཤིལ་ཌི་བྱས། རེན་ཀོཊ་དུག་ལོག་མཉམ་དུ། གའུན་དང་མཉམ་དུ།